ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོའི་ཟླ་བ་དང་པོའི་ཚེས་14རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཇི་ནི་ཝ་ནས་ཡོང་བའི་སྐུ་ཚབ་ཚོགས་ཆུང་ཞིག་རྡ་རམ་ས་ལར་ཡོང་ནས་གོང་ས་མཆོག་ལ་མཇལ་འཕྲད་གནང་བར་མ་ཟད། ཐེངས་འདིར་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་འཐབ་རྩོད་བྱེད་ཐབས་སོགས་ལ་ཟབ་སྦྱོང་ཞིག་ཀྱང་སྤྲོད་འཆར་ཡོད་པ་རེད། སྐུ་ཚབ་རྣམས་ཀྱིས་གོང་ས་མཆོག་ལ་མཇལ་འཕྲད་གནང་ཚར་བའི་རྗེས་སུ། གསར་འགོད་པས་ཁོང་རྣམས་ལ་བཅར་འདྲི་བྱེད་སྐབས་སུད་སི་སྐུ་ཚབ་མར་གྷི་རེ་ཊ་གྱིས་བཤད་པ་ཡིན་ན། གོང་ས་མཆོག་གིས་སྤྱིའི་ཆ་ནས་ང་ཚོ་ལ་འགྲོ་བ་མི་ཡིན་པ་དྲན་དགོས་པའི་གལ་ཆེའི་རང་བཞིན་དང་། ཡང་ཁོང་གིས་འབར་མའི་གནད་དོན་སོགས་གླེང་སློང་གནང་བ་སོགས་ལ། ནང་པའི་སྤྱི་ཚོགས་ཀྱི་མཐོ་རིམ་མི་སྣ་ཞིག་གིས་གནད་དོན་དེ་གླེང་སློང་བྱེད་པ་ནི་ཧ་ཅང་གལ་ཆེན་པོ་རེད་བསམ་བྱུང་ཅེས་བཤད་འདུག་སྐུ་ཚབ་དེ་རྣམས་ཀྱིས་ཐེངས་འདིར་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་སྐོར་ལ་ཟབ་སྦྱོང་སྤྲོད་འཆར་ཡོད་པ། ཇི་ནི་ཝར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སྐལ་ལྡན་མཚོ་མོས་གསར་འགོད་པར་འགྲེལ་བརྗོད་བྱས་འདུག་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཡ་འབུར་དུ་བཏོན་བྱས་བྱས་ནས། ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་འདྲ། ཁོར་ཡུག་གི་ཐོག་ལ་ཕྱག་ལས་གནང་མཁན། ལྷག་པར་དུ་གཞུང་ད་སྲིད་ཇུས་བཟོ་མཁན་དེ་ཚོ་གཞུང་རྒྱལ་ཁབ་དེ་ཚོ་ཆགས་བསྡད་ཡོད་ར། དེ་ཚོ་ལ་ང་ཚོ་གི་ཅིག་སེམས་འགུལ་ཐེབས་ཐུབ་ཡས་ཀྱི་ཞུ་གཏུག་ག་འདྲ་བྱེད་ཐུབ་ཀྱི་རེད་པས། དེ་ཚོ་ཉི་མ་གཉིས་དང་ཕྱེད་ཀ་ཟབ་སྦྱོང་ཅིག་ཡོད་རེད། དེ་གཙོ་བོ་འདི་ཆགས་བསྡད་ཡོད་རེད། ཡང་རྒྱ་གར་གཞུང་གི་ཁོར་ཡུག་དང་ནགས་ལས་གནམ་གཤིས་འགྱུར་ལྡོག་གི་དམིགས་བསལ་དྲུང་ཆེ་ཕར་ཝིན་གྱིས་གོང་ས་མཆོག་གིས་མ་འོངས་པའི་འཛམ་གླིང་གི་ཁ་ཕྱོགས་དང་སྙིང་རྗེ་དང་། ཡང་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་བསྟན་བསྐྱར་གསོ་བྱེད་པ་ལ་སོགས་པའི་གསུང་བཤད་གནང་སོང་ལ། གོང་ས་མཆོག་ལ་མཇལ་འཕྲད་གནང་བ་དེ་དམིགས་བསལ་གྱི་དགའ་ཚོར་ཆེན་པོ་སྐྱེས་བྱུང་ཅེས་བཤད་འདུག་ཨ་རིའི་སྲིད་འཛིན་ཁྲོམ་གྱིས་ད་དུང་ཡང་ཨ་རི་དང་མེག་སི་ཁོ་གཉིས་ཀྱི་རྒྱལ་མཚམས་སུ་ལྕགས་རི་བསྐོར་རྒྱུའི་དགོས་འདུན་འདོན་བཞིན་ཡོད་པ་དང་། ཡང་དམངས་གཙོ་ཚོགས་པས་དེ་ལ་ད་དུང་ཡང་རྒྱབ་སྐྱོར་བྱས་མེད་པས། ཕྱོགས་གཉིས་ཀས་མོས་མཐུན་མ་བྱུང་བར་དུ་ཨ་རིའི་སྲིད་གཞུང་གི་ལས་ཁུངས་མང་པོ་ཞིག་མུ་མཐུད་དུ་སྒོ་བརྒྱབ་ཡོད་པ་རེད། ཨ་རིའི་གཞུང་གིས་ལས་ཁུངས་མང་པོ་ཞིག་སྒོ་བརྒྱབ་ནས་ཉིན་24བར་སླེབས་པའི་སྐབས་འདིར། ཁ་སང་གཟའ་ཉི་མའི་ཉིན་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་རྒྱལ་ཁབ་ཀྱི་གནས་སྟངས་ཛ་དྲག་ཡིན་པར་གསལ་བསྒྲགས་བྱས་ནས། ལྕགས་རི་བསྐོར་བའི་མ་དངུལ་དེ་རྒྱལ་ཁབ་ཀྱི་མ་དངུལ་གཞན་ནས་ལེན་རྩིས་བྱ་འཆར་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཁ་སང་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལིན་ཛི་གྷི་རམ་གྱིས་སྲིད་འཛིན་ལ་འཕྲལ་སེལ་སྲིད་གཞུང་སྒོ་ཕྱེ་དགོས་པའི་རེ་འདུན་བྱས་འདུག་བདུན་ཕྲག་གསུམ་པའི་མཇུག་ལ་གྲོས་མཐུན་བྱུང་མིན་ལ་ལྟ། གལ་ཏེ་མ་བྱུང་བ་ཡིན་ན། ཁོ་རང་གི་སྲིད་འཛིན་གཅིག་པུའི་དབང་ཚད་བེད་སྤྱོད་བཏང་ནས། ཁོ་རང་གཅིག་པུའི་གནད་དོན་འདི་སེལ་ཐུབ་མིན་ལ་ལྟ་རྒྱུ་རེད་ཅེས་བཤད་འདུག་གཞུང་སྒོ་བརྒྱབ་པའི་རིང་ལ་གཞུང་གི་ལས་བྱེད་པ་འབུམ་བརྒྱད་ལྷག་ལ་གླ་མེད་པས། མི་མང་པོའི་འཚོ་བར་དཀའ་ངལ་འཕྲད་ནས། གཞུང་ལ་ངོ་རྒོལ་དང་ཁྲོམ་སྐོར་ཡང་མང་པོ་བྱུང་འདུག་ཡང་བསྐྱར་ཨིན་རྡུ་ནི་ཤི་ཡའི་གནམ་གྲུ་ཞིག་ས་ལ་ལྷུང་སྟེ། འགྲུལ་བ་མི་189དང་གནམ་གྲུའི་ལས་བྱེད་པ་ཡོངས་རྫོགས་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟ་གནམ་གྲུའི་ནང་གི་སྒྲ་སྒམ་ནག་པོ་ཟེར་བ་དེ་རྙེད་ཡོད་པས། གནམ་གྲུའི་བརྡབ་སྐྱོན་ལ་ཞིབ་འཇུག་བྱེད་བཞིན་པ་རེད། ཨིན་རྡུ་ནི་ཤི་ཡའི་ལ་ཡང་གནམ་གྲུ་ལས་ཁུངས་ཀྱི་བོ་ཡིན་737རྟགས་ཅན་གྱི་གནམ་གྲུ་དེ་ཇ་ཁ་ཏ་གནམ་ཐང་ནས་འཕུར་སྐྱོད་བྱས་ཏེ། ཅུང་མ་འགོར་བར་མཚོའི་ནང་དུ་བརྡབ་སྐྱོན་བྱུང་ཡོད་པ་དང་། དེ་མ་ཐག་ཏུ་མྱུར་སྐྱོབ་ཀྱིས་འཚོལ་ཞིབ་བྱས་ཏེ། གནམ་གྲུའི་ཆག་རོ་མང་པོ་རྙེད་འདུག་བརྟག་དཔྱོད་པས་བཤད་པ་ཡིན་ན། གནམ་གྲུའི་ཁ་ལོ་བས་ཐེངས་མང་པོར་གནམ་གྲུ་སྟངས་འཛིན་བྱས་ནས་འཕུར་སྐྱོད་བྱས་ཡོད་ཀྱང་། གནམ་གྲུའི་གློག་ཀླད་ནང་དུ་ཡོད་པའི་བདེ་འཇགས་མ་ལག་གིས་ཡང་ནས་བསྐྱར་དུ་གནམ་གྲུའི་སྣ་མགོ་མར་འཐེན་ཏེ་འཕུར་དུ་མ་བཅུག་པས་བརྡབ་སྐྱོན་བྱུང་ཡོད་པ་ཤེས་རྟོགས་བྱུང་འདུག་གློག་ཀླད་ཀྱིས་གནམ་གྲུའི་སྣ་མགོ་མར་འཐེན་དགོས་པའི་འཕུར་དུ་མི་འཇུག་པའི་རྒྱུ་མཚན་དེ་ནི། སྣུམ་སྒམ་ལ་སྐྱོན་བྱུང་ཡོད་པ་གློག་ཀླད་ཀྱིས་ཚོར་ཡོད་པ་རེད། ཞིབ་འཇུག་པས་རྟོག་དཔྱོད་བྱས་ནས་ཤེས་རྟོགས་བྱུང་བ་ཡིན་ན། ཉིན་གཅིག་གི་སྔོན་ལ་ཡང་གནད་དོན་དེ་བྱུང་ཡོད་པ་ཤེས་རྟོགས་བྱུང་བར་མ་ཟད། གནམ་གྲུ་དེ་སྤྱིར་བཏང་ཡིན་ན་འཕུར་འཇུག་མི་ཉན་པའི་གནམ་གྲུ་ཞིག་ཡིན་པ་གསལ་བཤད་བྱས་ཏེ། ཐེངས་འདིའི་དོན་རྐྱེན་དེ་འཇིགས་སྐུལ་བས་གཏོར་སྐྱོན་བྱས་པ་མིན་པ་གསལ་བཤད་བྱས་འདུག་དེ་རིང་གོང་ས་མཆོག་གིས་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལ་མཇལ་ཁ་སྩལ་འདུག་ད་རེས་འགན་འཛིན་བསྟན་འཛིན་རྡོ་རྗེ་རྡ་རམ་ས་ལར་བཅར་དགོས་པ་དེ་སྒེར་དོན་ཡིན་པ་གསལ་བཤད་བྱས་འདུག་ད་ད་རེས་ང་དེ་ཚུར་བཅར་ཡ་དེ་ང་རང་སྒེར་དོན་རུ་ཕྱིར་བ། ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྡོ་རྗེས་གོང་ས་མཆོག་ལ་མཇལ་ཁ་ཞུ་བར་མ་ཟད། ཡང་བསྟན་འཛིན་རྡོ་རྗེ་ནི་ས་རཱ་མཐོ་སློབ་ཀྱི་སློབ་མ་ཟུར་པ་ཞིག་ཡིན་པ་དང་། ད་ཆ་ཁོང་ཨ་རིའི་ཁ་ལི་ཧྥོ་ནི་ཡ་སློབ་ཆེན་གྱི་སློབ་དཔོན་དང་། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོའི་འགན་བཞེས་ཡོད་པ་སོགས་ལ་བརྟེན་ནས། སློབ་གྲྭའི་ངོས་ནས་གཟེངས་སུ་ཐོན་པའི་བྱས་རྗེས་ལ་འཁོར་ལོ་གསུམ་གྱི་གཟེངས་རྟགས་ཕུལ་འདུག་ལགས་འོང་། ད་འདི་འདྲས་ངས་ཞུ་ཡ་གཙོ་བོ་འདི་ཡིན། ད་ལས་སླ་པོ་ཡོད་མ་རེད། སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་ཏེ་མཛད་སྒོར་མཉམ་ཞུགས་བྱས་ནས་གསུང་བཤད་གནང་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།